ལོ་རྒྱུས་39པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡི་སྐུ་ལུས་ལ་རྣམ་པར་སྦྱོར་བའི་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ཡིས་སོ་སོ་རང་ཉིད་མ་ཤི་ཀ་ཡིན་ཟེར་བའི་ཉི་མ་བརྒྱད་ཀྱི་རྗེས་སུ་ཁོང་པེ་ཏྲ་དང་ཡོ་ཧ་ནན་ཡ་ཀོབ་བཅས་ཀྱི་མཉམ་དུ་རི་བོ་ལ་སྨོན་ལམ་རྒྱག་ཏུ་ཕྱིན་པ་རེད། ཡེ་ཤུ་སློབ་མ་རྣམས་ཀྱི་མདུན་དུ་སྨོན་ལམ་རྒྱག་བཞིན་ཡོད་པའི་སྐབས་སུ་ཁོང་གི་སྐུ་ལུས་རྣམ་པར་སྦྱོར་བ་རེད། ཁོང་གི་ཞལ་རས་ནི་ཉི་མ་དང་འདྲ་པོ་འོད་འཕྲོ་བ་དང་ཁོང་གི་དུག་ལོག་ནི་དཀར་པོ་འོད་ལྟ་བུར་འགྱུར་བ་རེད། གློ་བུར་དུ་ལུང་སྟོན་པ་མོ་ཤེ་དང་ཨེ་ལི་ཡ་གཉིས་མངོན་སུམ་དུ་གཟི་བརྗིད་དང་ལྡན་པར་འགྱུར་ནས་ཡེ་ཤུ་དང་མཉམ་དུ་བཀའ་མོལ་གནང་བ་རེད། ཁོ་ཚོས་ཡེ་ཤུ་སྐུ་ཚེ་ལས་འདས་པའི་དོན་དེ་ཡེ་རུ་ཤ་ལམ་ལ་སྒྲུབ་རྒྱུ་ཡིན་པའི་སྐོར་བཀའ་མོལ་གནང་བ་རེད། ལུང་སྟོན་པ་གཉིས་ཀ་ཡེ་ཤུ་དང་ཁ་བྲལ་བ་དང་། པེ་ཏྲ་ཡིས་སྐད་ཆ་གང་བཤད་དགོས་པ་མ་ཤེས་པར་ཡེ་ཤུ་ལ། རྒན་ལགས། ང་ཚོ་དེ་ལ་བསྡད་ན་ཡག་པོ་འདུག་ང་ཚོ་བཞུགས་ས་གསུམ་བཟོ་གི་ཡིན། ཁྱེད་ལ་གཅིག་དང་མོ་ཤེ་ལ་གཅིག་ཨེ་ལི་ཡ་ལ་གཅིག་བཟོ་གི་ཡིན་ཞེས་ཤོད་པ་རེད། ཁོང་སྐད་ཆ་བཤད་བཞིན་ཡོད་པའི་སྐབས་སུ་སྤྲིན་པ་ཞིག་ཡོང་ནས་ཁོ་ཚོ་བཏུམས་པ་རེད། སློབ་མ་རྣམས་སྤྲིན་པ་ཡི་ནང་དུ་ཞེད་སྣང་སྐྱེས་པ་རེད། སྤྲིན་པ་ཡི་དཀྱིལ་ནས་སྐད་ཞིག་བྱུང་ནས། དེ་ནི་ང་ཡི་སྲས་ཡིན། ངས་ཁོང་བདམས་པ་ཡིན། ཁོང་ལ་ཉན་དགོས་ཅེས་གསུངས་སོ། སློབ་མ་རྣམས་ཀྱིས་དེ་ཐོས་པ་དང་འཇིགས་ཤིང་སྐྲག་ནས་ས་སྟེང་ལ་ཕྱག་འཚལ་བ་རེད། འོན་ཀྱང་ཡེ་ཤུ་ཕེབས་ནས་ཁོ་ཚོ་ལ་ལག་པ་བརྐྱངས་ནས་ཡར་ལངས་ཞེད་སྣང་མ་བགྱིས། ཁོ་ཚོ་ཡིས་ཡར་ལྟ་དུས་ཡེ་ཤུ་མ་གཏོགས་གཞན་སུ་ཡང་མཐོང་མེད་པ་རེད། ཁོ་ཚོ་རི་བོ་ནས་མར་བབས་པའི་དུས་སུ་གཙོ་བོ་ཡེ་ཤུ་ཡིས། མི་ཡི་བུས་འཆི་བ་ནས་སླར་ཡང་གསོན་པོར་མ་བཞེངས་བར་དུ་ཁྱེད་ཚོ་ཡིས་གང་མཐོང་བ་དེ་མི་གཞན་སུ་ལའང་མ་བཤད་ཅེས་བཀའ་བཀོད་གནང་བ་རེད།